གང་ལྟར། གཞིས་བཞུགས་མི་མང་གི་བསམ་དོན་ཏིལ་འབྲུ་ཙམ་འགྲུབ་ཐུབ་ཡོད་མ་རེད། ད་ཚང་མ་རྒྱལ་བ་རིན་པོ་ཆེའི་ཞལ་རས་བལྟས་ནས་བསྡད་ཡོད་རེད། ཨ་ནི་ཆོས་སྲིད་ཟུང་འབྲེལ་ཁག་ཁག་བཟོས་ཡོང་རྒྱུ་ན་རྒྱལ་བ་རིན་པོ་ཆེ་ཤུགས་མ་ཐུག་གི། རྒྱལ་བ་རིན་པོ་ཆེ་ཆོས་པ་རེད་བ། བླ་མ་རེད་བ། ད་ཆབ་སྲིད་ཇུས་གཏོགས་མེད་པ་ཆགས་ཀྱི་རེད་བ། དེ་ཆགས་པ་ཡིན་ན། རྒྱ་ཆེའི་མང་ཚོགས་སེམས་ཀྱི་གཏིང་དེ་སྐྱིད་པོ་ཡོང་གི་རེད་པས། བདེ་པོ་ཡོང་གི་རེད་པས། འདི་ལ་བསམ་བློ་གཅིག་གཏོང་དགོས་ཡོད་རེད། ཁྱོད་རང་ཚོས་བཤད་རྒྱུ་ག་རེ་བཤད་ན་མ་བཤད་ན་དོན་དག་འདི་དོན་དག་སྙིང་པོ་རབ་འདི། ཆོས་བརྒྱུད་སྤྱི་འཐུས་ཟེར་མཁན་འདི་མེད་པ་བཟོ་ཡ་དང་ཆོས་སྲིད་ཟུང་འབྲེལ་ཟེར་མཁན་འདི་མེད་པ་བཟོ་ཡ་འདི་ཁྱོད་རང་ཚོའི་དམིགས་ཡུལ་ངོ་མ་དེ་རེད་འདུག་ཨ། དེ། བོད་མི་ས་ཡ་6་གི་ལས་དོན་མཐའ་དག་གི་རྒྱབ་འགལ་རེད་ཟེར་བྱས་ངས་བ་འདི་བཤད་ཀྱི་ཡོད། ཨ་ནི་ནས་འཁྱོག་ན་འཁྱོག་རེད། མ་ཉན་མ་འཁྱོག་ན་ཁྲིམས་ཐོག་ག་པར་ཅིག་ཤོག་ཟེར་ནས་ངས་ཡོང་ཆོག་ཆོག་བྱས་བསྡད་ཡོད་ད། བ་འདི་ཞུ་བ་ཡིན། ད་པད་ཤག་ཆ་བཞག་རྒྱུ་ན་སྒོར་མོ་ས་ཡ་2་ཙམ་ཅིག་ཡོད་རེད་ད་ད་ལྟ། འདི་ཁྱེད་རང་ཚོ་ཚེ་བརྟན་ཕུན་ཚོགས་དང་ལྷ་ཤིང་ཤུག་པ་གཉིས་ཡར་འགྲོ་བ་བྱས་མར་འགྲོ་བ་བྱས། འདི་དེ་བེད་སྤྱོད་བཏང་ཡིན་རྒྱུ་འདི་ང་ཚོའི་ལས་སླ་པོ་གཏོང་རུ་བཅུག་མ་རེད་ད། འདི་བསམ་གཏོང་ར་ཟེར་ཡིན། ཨ་ནི་ད་ནས་བཟུང་ཆོས་སྲིད་གཉིས་ཁག་ཁག་བཟོ་ཡག་གི་ཇུས་ངན་འདི་མཚམས་འཇོག་བྱེད་དགོས་རེད། ཆོས་བརྒྱུད་སྤྱི་འཐུས་ཐོབ་ཐང་འཕྲོག་ཡག་འདི་མཚམས་འཇོག་བྱེད་དགོས་རེད། ད་ལྟ་གཞི་རིམ་མི་མང་ག་བཟོས་ཡོང་གི་འདུག་ག། ད་གཅིག་བྱས་ན་པོར་ཏོ་གོ་ཤེས་རྒྱུ་མེད་པ་ཁ་རྒྱག་པ་ཤེས་འདུག་ཟེར། ཁ་རྒྱག་པ་ཤེས་ཀྱི་རེད། ང་བོད་པ་ཅིག་རེད་བ། བོད་པ་ཅིག་རེད་བ། བདེ་སྐྱིད་འདོད་པའི་མི་ཅིག་རེད་བ། འདི་ཡིན་དུས་ཙམ་པ་ངས་འདི་ཤེས་ཀྱི་རེད། ཁྱོད་ཚོས་དྲ་རྒྱ་གང་གའི་ནང་ནས་བཏོན་ནས་འཛམ་བུ་གླིང་ནང་ངའི་ཁ་ཏ་བཀག་ཐུབ་ཀྱི་མ་རེད། འོ་ཐུག་ས་རེད། ཆོས་སྲིད་གཉིས་ཁ་ཁ་བཟོ་གི་ཡིན། ག་འདྲས་འདུག། རྒྱ་གུང་ཁྲན་གྱིས་ལབ་པ་ནང་བཞིན། རྒྱ་གུང་ཁྲན་གྱིས་བོད་ནང་ལ་ཡ་བླ་མ་གྲྭ་པ་དེ་ག་དེ་རེ་རེ་བཞིན་དུ་རྩ་མེད་བཟོ་གི་ཡོད་རེད། རེད་བ། ཆོས་ཟེར་མཁན་དེ་ཆབ་སྲིད་ཀྱི་དུག་རེད། ཨ་ནི་ལབ་ཡོད་རེད། རྐུན་མ་དམར་པོ་ཇག་པ་སེར་པོ་ཟེར་མཁན་དེ་འོ་ཐུག་ལྟ་ཡོད་རེད། གྲྭ་པ་དང་བླ་མ་ལ་ཡ། ད་ད་ལྟ་ཁ་ནུབ་དགོང་དག་རེད། བལ་ཡུལ་གྱི་གཞི་རིམ། ཨ་ནི་དྲ་རྒྱ་གཅིག་ནང་དེ། དྲ་གྲོགས་གཡག་ཟེར་མཁན་ཞིག་འདུག། འོ་ཁོས་ད་ག་བཤད་ཀྱི་འདུག། སྔན་མ་ནས། ཆོས་ཕྱོགས་ནས་ཞེ་པོ་ཅིག་ཆབ་སྲིད་ཐོག་ལ་སྐྱོན་བཏང་རེད། ཁྱོ་ག་དེ་ག་དེ་གྲྭ་པ་ཡིན་ཟེར་རི་ཁུག་ཅིག་བསྡད། སྐྱེ་དམན་དེ་ག་དེ་ཨ་ནེ་ཡིན་ཟེར་རི་ཁུག་ཅིག་བསྡད། མི་སེར་གྱི་སྡུག་དཀའ་ལས་སྐྱིད་པོ་དེ་ག་གང་ག་ཁོ་ཚོས་ཟས། མི་འབོར་ལ་ཡ་འཕེལ་རྒྱས་གཏོང་མ་བཅུག་བྱས། རྒྱ་ཆེའི་མང་ཚོགས་ཀྱི་འཚོ་བ་ཡར་རྒྱས་གཏོང་ཡ་མ་བཅུག་བྱས། དེ་ག་གང་ག་དེ་ནི་ཆོས་ལུགས་དེ་ག་དེ་རེད་ཟེར་བྱས་ཁོ་བཤད་སོང་ང་། དེ་བཤད་པ་དང་ང་དེ་བལྟས་སོང་། ཁོང་ཁྲོ་བྱས་སོང་། ངས་དེ་ལན་ཙམ་བརྒྱབ་ཡིན། ད། སྐྱ་སེར་གཉིས་ཀྱི་བར་དུ་དེ་ནས། སྐྱ་སེར་གཉིས་ཀྱི་བར་དུ་དེ་ནས། ཨ་ནི་ཆོས་བརྒྱུད་དེ་གའི་དེ། ཨ་ནི་ཆབ་སྲིད་ཀྱི་དབང་ཆ་སྐར་མ་5་སྤྲད་ཀྱི་མེད། ད་ཆོས་སྲིད་གཉིས་ཁ་ཁ་བྱེད་དགོས་ཡོད་ཟེར་བྱས་ནས་ག་ས་ནས་ཐད་གཏོང་ནང་མང་པོ་ལབ་ཀྱི་འདུག་ག། ཨ་ནི་ཐད་གཏོང་འདི་ག་ཚོད་ཁ་ཁ་བཟོ་བ་ཡོད་ན། ཨ་ནི་འདི་བཟོ་ཡག་ལ་ཡག་ཤོས་རྒྱ་མི་རེད། ཨ་ནི་ཁོ་རང་ཚོ་རྒྱ་མི་ལ་ཡ་འབྲེལ་བ་བྱས་བྱས་འགྲིག་འདུག་ག། ད་རྒྱ་མི་ཡ་འདི་བཟོ་ཐུབ་ཀྱི་ཡོད་མ་རེད། ཆོས་དང་སྲིད་གཉིས་ཁ་ཁ་བཟོ་ཐུབ་ཀྱི་ཡོད་མ།